སྐྱིད་པོ་གཙང་གི་གཞུང་ལ། གཙང་གི་ཨ་ཇོ་བཞུགས་ཡོད། ཨ་ཇོའི་ཕྱག་ལ་ཡོད་པ། ཆ་འབྲས་བུ་ཆ། འབྲས་བུ་འབྲས་ཀྱི་སྟེང་ལ་ཆ། སེ་ར་མ་ཆ་སེ་ར་ཆ། སེ་ར་གསེར་གྱི་སྒང་ལ་ཆ། ཁམས་གསུམ་དབང་འདུས་རིགས་གསུམ་མགོན་པོ་ཡུལ་ལ་དམ་མོ་ཏ་ནི་ཤ་ཡོད་གཅིག་གཉིས་གསུམ། ཧོ་ཟི་ད་ང་ཡི་ལྐུགས་པ་འགྲོ། དེ་ཤང་ཡང་ཁ་པར་དེ་བཏང་ན་མ་གཏོགས། རང་ལ་ཉི་མ་ཤར་བའི་གཉིད་ལམ། ལ་གཉིད་ལམ་ལྔ་པ་བཏང་དུས་རྫ་ལ་གྲིབ་སོ་ཕོག་པའི་གཉིད་ལམ། ལ་གཉིད་ལམ་དྲུག་པ་བཏང་དུས་སྐུ་ངོ་སྙིང་རྗེ་ཆེན་པོའི་འཁྲུངས་སར་སླེབས་པའི་གཉིད་ལམ། བདེ་བ་ཐོབ་པར་ཤོག་གཏན་དུ་བདེ་བ་ཐོབ་པར་ཤོག་སྐུ་མགྲོན་ལྷན་རྒྱས་དང་གཟིགས་མོ་བ་ཚོ་ལ་འཚམས་འདྲི་དམིགས་བསལ་ཞུས་ན། དཔེར་ན་ཆ་བཞག་ན། ཧབ་ཏ། དེ་ནས་ཏ་རི་ཡིན་ན་ཅིག་ད་ད་དུང་ཅིག་ཡོད་ལྟོས་ཨ། ཚང་མས་ཀྱི་བོད་ཆས་ཤིག་རེད། ཨོ་ལྟོས་ཨ། ཁོང་རྒྱབ་ར་སི། སྦི་རག་ཤེལ་དམ་དེ་སྤུ་བ་མགོ་ལ་མ་ཤི་མེད་དོ་ལ། ཨོ་ཅི་ད་དེ་ཞབས་བྲོ་མ་ཞུ་དང་ཅི་སི། ཨ་ཀེ་ཀྲུ་ཀེ་མི་ཡ། པི་ཝང་ཀེ་ལ་ཀེ་ནེ་ཚང་མེ་ཡང་ཤི་བུ་ཆུ། ད་རིང་ཕྱི་ཟླ་8པའི་ཚེས་11ཉིན་མོ་འདི་བོད་ཀྱི་ཟློས་གར་ད་དབུ་བརྙེས་ནས་ལོ་64འཁོར་བའི་དུས་སྟོན་དང་སྟབས་བསྟུན་བྱས། ཨ་ནི་ལོ་ལྟར་བོད་ཀྱི་ཟློས་གར་ཚོགས་པས་དབྱར་སྐྱིད་ཅིག་དབྱར་སྐྱིད་ཀྱི་ད་འགྲན་བསྡུར་ཅིག་འདུག་བྱས་ནས་གོ་སྒྲིག་ཞུ་གི་ཡོད་རེད། ཨ་ནི་དེའི་ཐོག་ལ་ཡང་ཆེད་མངགས་གདན་འདྲེན་ཞུས་པའི་གི་སྐུ་མགྲོན་གྱི་ནང་ནས་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་། ཨ་ནི་དམིགས་བསལ་སྐུ་མགྲོན་ཨ་ཤིཤ་ནེ་རི་ཡ་ཇི། ད་ནང་བཞིན་བྱས་ནས་རང་དབང་ཅན་གྱི་སྡེ་ཚན་འགན་འཛིན་དང་བཀུར་འོས་སྤྱི་འཐུས་རྣམ་པ། ཨ་ནི་གཞུང་ཞབས་ལས་བྱེད་རྣམ་པ་དང་། ཨ་ནི་ཆེད་མངགས་ད་རིང་མགྲོན་འབོད་ཞུས་པའི་གི་སྐུ་མགྲོན་རྣམ་པ་ཚང་མ། ཨ་ནི་ལྷག་པར་དུ་ད་རིང་འདི་རྒྱ་ལུ་དང་རྔོན་པ་རུ་ཁག་གཉིས་ཀྱི་དབྱེ་བ་ཕྱེ་བའི་གི་ཨ་ནི་འདི་ཟློས་གར་ནང་ལ་ཡ་འགན་འཁྱེར་མཁན་གྱི་ད་འགན་འཛིན་ནས་གཙོས་པའི་གི་ཨ་ནི་རུ་ཁག་ཚང་མ་ལོ་དང་སློབ་ཕྲུག་ཚང་མ་ལོ་ལས་བྱེད་ཚང་མ་ལོ་ལ་ཡ་ཨ་ནི་ངས་བཀའ་ཤག་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨོ་ངས་འདི་ཅིག་བརྗེད་ཤག་ད་རིང་འདི་ད་འདི་ཟློས་གར་འདི་ཚུགས་སྟངས་དང་དེ་ཚོའི་སྐོར་དེ་ད་གིན་ཟློས་གར་འགན་འཛིན་བཀའ་གནང་བ་ནང་བཞིན་རེད། དེ་ཡིན་དུས་ངས་འདི་བསྐྱར་ལྡབ་མ་དགོས་པ་བྱས། གང་ལྟར་ང་ཚོ་བཙན་བྱོལ་ནང་སླེབས་པ་ནས་བྱས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཨ་ནི་བོད་པའི་གི་ཆོས་དང་རིག་གཞུང་སྐད་ཡིག་གང་ཅིའི་ཐོག་ནས་ཨ་ནི་ཉམས་པ་སླར་གསོ་མི་ཉམས་རྒྱུན་འཛིན་བྱེད་ཡག་གི་ད་ལས་གཞི་རྒྱ་ཆེན་པོ་དང་གཏིང་ཟབ་པོ་ཅིག་དཀའ་ངལ་ཆེན་པོའི་འོག་ནས་འདུག་བྱས་འགྲོ་ཐུབ་ཡོད་རེད། དེ་གའི་འདི་ལ་ཡང་ད་དཔེར་ན་བོད་ཀྱི་ཟློས་གར་ཚོགས་པ་འདྲ་བོ་ཞིག་མཚོན་པ་འདྲ་བོ་ཞིག་ཡིན་པ་ཡིན་ན། ཟློས་གར་ཚོགས་པ་དབུ་བཙུགས་པ་ནས་བྱས་མཛད་འགན་བཞེས་མཁན་རྣམ་པ་ཚོ་དང་། དེའི་རྗེས་སུ་ད་ཅིག་མུ་མཐུད་ནས་ཅིག་ཟློས་གར་གྱི་འགན་འཛིན་གནང་མཁན་ད་རིང་དེ་ལས་ཟློས་གར་འགན་འཛིན་ཟུར་པ་རྣམ་པ་ཚོ་དམིགས་བསལ་གྱི་གདན་འདྲེན་ཞུས་ཡོད་རེད། དེ་ཡིན་དུས་ཙམ་པ་ཁོང་རྣམ་པ་ཚང་མ་ལོ་ལ་ཡང་ཨ་ནི་བཀའ་དྲིན་རྗེས་དྲན་གྱི་རྗེས་སུ་དྲན་པའི་ཐོག་ནས་མ་འོངས་པ་ཡིན་པ་ཡིན་ནའི་ད་གང་ལྟར་བོད་པའི་གི་སྒྱུ་རྩལ་གྱི་རིག་གཞུང་ནང་ནས་ལྷག་པར་དུ་ཟློས་གར་འདི་ད་སྲུང་སྐྱོབ་བྱེད་ཡ་དང་མི་ཉམས་རྒྱུན་འཛིན་བྱེད་ཡ་གི་འགན་འདི་བོད་ཀྱི་ཟློས་གར་ཚོགས་པ་ལ་ཡང་སླེབས་ཀྱི་ཡོད་རེད། སྒྲིག་འཛུགས་འདིའི་ནང་ལོགས་ནས་ད་ལྟ་བར་དུ་ད་ཅིག་སྒྱུ་རྩལ་ལ་ཡང་སློབ་སྦྱོང་བྱས་བྱས་སློབ་མ་ཐོན་བཞག་པ་གྲངས་ཇི་སྙེད་ཅིག་དང་། གང་ཐོན་པ་དེ་གའི་འདི་ད་འཛམ་བུ་གླིང་ས་ཕྱོགས་གང་ས་ལ་ཡང་སླེབས་བྱས། ང་འདི་བར་སྐོར་ར་རྒྱབ་འགྲོ་བསྡད་ཀྱི་ཡོད་རེད། ཁོང་ཚོ་མང་པོ་ཅིག་མཇལ་གྱི་འདུག་སྔོན་མ་རྒན་པ་རྒན་པ་ཚོ་ནང་ལོགས་ནས་རེད། དེ་ནས་གཞོན་པ་ཚོ་ནང་ལོགས་ནས་ད་དེང་སང་མང་པོ་ཅིག་ཕན་པ་ཕེབས་བསྡད་ཡོད་དུས། ཁོ་རང་ཚོས་ཀྱི་སྤྱི་ཚོགས་ནང་ལོགས་ལ་ཡང་འགན་འཁྱེར་བྱས་ཡང་རིག་གཞུང་འཁྲབ་སྟོན་དང་དེ་ཚོའི་ཐོག་ལ་ཡང་ ཅིག་སོ་སོས་འཁྲབ་ཡ་རེད། ད་ནང་བཞིན་གཞན་པ་ལ་ཡ་སློབ་ཁྲིད་བྱེད་ཡ་དང་འཁྲབ་ཁྲིད་བྱེད་ཡ་དང་དེ་ཚོའི་ཐོག་ལ་ཡ་དཀའ་ལས་མང་པོ་ཞིག་བརྒྱབ་བསྡད་ཀྱི་ཡོད་རེད། ཨ་ནི་སོ་སོ་ཡིན་པ་ཡིན་ནའི་སྒྲིག་འཛུགས་འདིའི་ནང་ནས་སློབ་སྦྱོང་བྱས་བྱས་ཐོན་བཞག་པ་དེ་འདྲ་ཡིན་དུས། ཨ་ནི་ཟློས་གར་ཟུར་པ་ཚོ་ཡིན་པ་ཡིན་ནའི་མ་འོངས་པ་ཟློས་གར་གྱི་སྒྲིག་འཛུགས་འདི་ཡག་པོ་ཡོང་ཡག་གི་ཆེད་དུ་ཨ་ནི་རྣམ་པ་ཚོའི་ངོས་ནས་ཐུགས་འགན་མཉམ་བཞེས་ཅིག་གནང་ཐུབ་པ་འདྲ་བོ་བྱུང་བ་ཡིན་ན། ཨ་ནི་ང་ཚོ་བོད་མིའི་སྒྲིག་འཛུགས་ངོས་ནས་གང་ཐུབ་ཐུབ་ཅིག་ཞུ་གི་རེད་དེ། ཡིན་ནའི་ད་ཚང་མ་ལོ་ཨ་ནི་ཟློས་གར་གྱི་དགོས་ངེས་མཐུན་རྐྱེན་གྱི་དགོས་མཁོ་ཆ་ཚང་ཞིག་ང་ཚོས་སྒྲུབ་ཐུབ་ཡ་ཁག་པོ་རེད། ཡིན་ནའི་ག་ཚོད་ཐུབ་ཐུབ་ཅིག་ང་ཚོ་བོད་མིའི་སྒྲིག་འཛུགས་ཀྱིས་སྒྲུབ་ཡ་དང་ཟློས་གར་ནང་ལོགས་ལ་ཡ་མཐུན་རྐྱེན་ཡར་རྒྱས་བཏང་ཡ་རེད། གང་ཅིའི་ཐོག་ལ་ཡ་ང་ཚོས་འབད་བརྩོན་ཞུས་དང་ཞུ་མུས་ཡིན། ཨ་ནི་ཁྱེད་རང་ཚོ་སྔོན་མ་འདི་ནས་སློབ་སྦྱོང་བྱས་བྱས་ཐོན་པ། ད་ལྟའི་གི་འཛམ་གླིང་ཕྱོགས་གང་ས་ལ་ཡ་ད་སོ་སོའི་འཚོ་བ་སྐྱེལ་བྱས་རོལ་བསྡད་པ་དེ་གས་དེ་གས་ཨ་ནི་མཉམ་ཞུགས་ཤིག་གནང་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་ཏན་ཏན་ཐུགས་ཕན་ཆེན་པོ་ཅིག་གསོས་ཀྱི་རེད་བསམ་གྱི་འདུག་ཨ་ནི་ད་རིང་གི་ཟློས་གར་གྱི་འགྲན་རྩོད་ཟེར་བ་ཕྱིན་པ་ཡིན་ན་དེའི་ནང་ད་ང་འདྲ་བོ་ཕྱིན་པ་ཡིན་ན་སྤྱི་བཏང་གི་འདུག་ལྟད་མོ་ལྟ་བསྡད་ཡ་མ་གཏོགས་ཅིག་གི་ཁོའི་དེའི་གི་ག་རེ་ཟེར་དགོས་རེད། ད་ལྟ་དེ་ང་ཚོའི་གི་ད་མཁས་པ་ཚོ་ད་རིང་ཨང་ཀི་སྤྲད་མཁན་དགུ་ཞིག་དེ་འདྲ་ཞུས་ཤག་དེ་ཡིན་དུས་ཙམ་པ་ལ་ཏོག་ཙམ་སྙོམས་པ་ཡོང་ཡ་ལ་ཡ་ཁྱད་པར་ཅིག་གཟིགས་ཡོད་རེད་བསམ་གྱི་འདུག་ད་ནམ་རྒྱུན་ཡིན་ན་ཨང་ཀི་སྤྲད་མཁན་གསུམ་ཞིག་ཆགས་ཀྱི་ཡོད་དུས་ཙམ་པ་ཨ་ནི་མི་གསུམ་ནང་ནས་ཡང་གཅིག་གིས་དགའ་ཆེན་ཞིག་མཐོ་པོ་སྤྲད་སོང་ན་ཨ་ནི་དེ་ཡ་དགའ་ཆེན་ཡ་འཁྱག་འགྲོ་ཡ་དང་ཁ་ཤས་མར་ཡོང་འགྲོ་ཡ་དེ་འདྲས་ཡོད། ད་ད་ལྟ་དེ་ལ་ཡ་ད་རིང་ཁོང་རྣམ་པ་ཚོ་དོ་དམ་གནང་མཁན་ཚོ་དགུ་ཡོད་དུས་ཙམ་པ་ལ་ཨ་ནི་དགུ་ཚང་མས་ཀྱི་ཨང་ཀི་སྤྲད་སྟངས་དེ་ཏོག་ཙམ་ཅིག་ཆ་སྙོམས་འདྲ་བོ་ཅིག་ཐོག་ནས་ཨ་ནི་དྲང་པོ་ཡོང་ཡག་གི་ད་རེ་བ་ཆེ་ཡག་འདྲ་བོ་ཅིག་ཡོད་རེད། ཨ་ནི་དེ་ལ་ཡ་ད་འགྲན་རྩོད་ཟེར་དུས་ཙམ་པ་སུ་ཡིན་ནའི་རྒྱལ་ཁ་གཅིག་ཐོབ་ཀྱི་རེད། གཅིག་ཕམ་འགྲོ་གི་རེད། དེ་ཁྱད་པར་ཞེ་དྲག་ཡོད་མ་རེད། ད་ལྟ་ལོ་ཆུང་ཆུང་ཡིན་པའི་སྐབས་ལ་ཁོང་ཚོ་ཚོར་བ་ཤུགས་ཆེན་པོ་ཡོད་རེད། ད་ཡིན་དེ་བ་ཤོར་མཁན་ཚོ་ངུས་བྱས་འདུག་བྱས་ནས་ཨ་ནི་ཐོབ་མཁན་ཚོ་ཅིག་ད་དེ་ཁོ་སྐར་ཆ་ཁ་ཤས་ཅིག་རིང་ག་རེད་བ། དེ་ཁོ་ཞེ་པོ་ཅིག་དགའ་བ་ཡིན་ནའི་སྐར་མ་ཁ་ཤས་ཤིག་རིང་ག་དགའ་ཡ་རེད། ཞེ་པོ་ཅིག་སྡུག་པ་ཡིན་ནའི་སྐར་མ་ཁ་ཤས་ཤིག་སྡུག་ཡ་རེད། འདི་ལ་ཡ་ཅིག་སེམས་ཀྱི་ཚོར་བ་ཞེ་དྲག་མ་དགོས་པ་བྱས། ད་གཙོ་བོ་དེ་ང་རང་ཚོའི་རིག་གཞུང་གཅེས་སྐྱོང་གི་ལས་རིམ་འདི་ནང་ལོགས་ལ་ཞུགས་ཐུབ་པ་དང་། དེ་འདྲའི་གི་སོ་སོའི་གི་ལེགས་སྐྱེས་ཕུལ་ཡ་གི་གོ་སྐབས་བྱུང་བ་ད་རང་གལ་ཆེན་པོ་ཅིག་དང་རྩ་ཆེན་པོ་ཅིག་བརྩི་དགོས་ཡ་འདུག་བཞིན་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་རིང་རྒྱལ་གླུ་དང་རྔོན་པ་རུ་ཁག་གི་འཁྲབ་སྟོན་པ་ཚང་མ་ལོག་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་ལོ་རྟག་པར་རེ་ཞིག་ད་རྒྱུན་ལྡན་སྲོལ་རྒྱུན་གྱི་སོ་སོའི་ཅིག་ག་ཚོད་རེད་ད། རྐང་བྲོ་གླུ་གཞས་གང་ཡིན་པ་དེ་ཙམ་དུ་མ་ཡིན་པའི་གི་ཨ་ནི་དབྱར་སྐྱིད་སྐབས་ལ་ཡ་དམིགས་བཀར་གྱི་ཨ་ནི་ལས་རིམ་གསར་པ་དེ་འདྲ་བཟོས་གནང་བྱས་ཨ་ནི་འཕེལ་རིམ་གྱི་ཕྱོགས་སུ་འདུག་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་ད་རིང་འཁྲབ་སྟོན་འདི་དང་མཉམ་དུ་ང་ཚོ་ཕྱི་རྒྱལ་སློབ་མ་བརྒྱད་ཀྱིས་འཁྲབ་སྟོན་ཅིག་ཞུས་པ་རེད། ཁོང་ཚོ་དེ་ཡང་ཁོང་ཚོ་ནང་ནས་ཁ་ཤས་ངས་ངོ་ཤེས་ཀྱི་འདུག་ད་ང་འཛམ་བུ་གླིང་ག་བ་ག་སར་འགྲོ་བསྡད་ཀྱི་ཡོད་རེད། བོད་པའི་གཞོན་སྐྱེས་ཚོ་མཇལ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ཁོང་ཚོ་ཁ་ཤས་ཅིག་ང་ས་གནས་ལ་ཕྱིན་པའི་སྐབས་ལ་ཕ་གི་ལ་ཡ་ཟློས་གར་འཁྲབ་མཁན་ནང་ལོགས་ལ་འགན་འཁྱེར་བྱས་བསྡད་བསྡད་མཁན་དེ་འདྲ་རེད། ད་འདི་ནང་ལོགས་ནས་ཕེབས་བསྡད་མཁན་ཚོ་ཨ་ནི་ཕ་མ་ཚོའི་ངོས་ནས་འགན་བཞེས་བྱས། བོད་ཀྱི་ཟློས་གར་གྱི་ངོས་ནས་ལོ་རྟག་པར་རེ་བཞིན་ཨ་ནི་དབྱར་ཁའི་གི་གུང་གསེང་དེའི་རིང་ག་དེ་ལ་ཕྱི་རྒྱལ་ལ་ཡོད་མཁན་གྱི་བོད་པའི་གི་གཞོན་སྐྱེས་ཚོ་ལ་སོ་སོ་ཨ་ནི་བོད་པའི་གི་ཟློས་གར་རིག་གཞུང་ལ་ཡ་དོ་སྣང་ཡོད་མཁན་དེ་འདྲ་ཡིན་པ་ཡིན་ན་ཨ་ནི་དེ་ལ་ཡ་སློབ་གཉེར་བྱེད་ཡ་དང་སློབ་སྦྱོང་ད་ལྟ་བར་དུ་སོ་སོའི་གི་རང་འགུལ་གྱི་ཐོག་ནས་གང་གནང་བཞིན་པ་འདིའི་ཐོག་ལ་ཁྱད་ལས་པའི་གི་ཆེད་མངགས་སློབ་སྦྱོང་སྤྲད་བྱས་ཨ་ནི་གཟེངས་སུ་ཐོན་པ་ཡོང་ཡ་གི་རེ་བ། ཟླ་བ་གཅིག་ནང་སློབ་སྦྱོང་བྱས་བཞག་པའི་གི་ཨ་ནི་ད་རིང་གི་གྲུབ་འབྲས་ཡུད་ཙམ་ཞིག་ད་གཞས་གཅིག་རང་གཅིག་ཅིག་རྣམ་པ་ཚོ་གཟིགས་པ་རེད། ཟླ་བ་གཉིས་གསུམ་སྦྱངས་པ་ཡིན་ན་ད་ག་པར་སླེབས་འགྲོ་ཡོད་གོ་ཚོད་མི་འདུག་ཟླ་བ་གཅིག་ནང་ལོགས་ལ་དཔེ་མི་སྲིད་ཀྱི་སྤུས་ཚད་ཡག་པོ་ཆགས་བསྡད་ཡོད་དུས་ཨ་ནི་དེ་དེ་བཞིན་གྱི་མ་འོངས་པ་ཡིན་པ་ཡིན་ནའི་ད་རིང་འདི་ལ་ཡ་གསན་མཁན་དང་གཟིགས་མཁན་དེ་འདྲ་ཡོད་པ་ཡིན་ན་ཕྱི་རྒྱལ་ལ་ཡོད་མཁན་ཕ་མ་ཚོས་ཀྱི་ལོ་རྟག་པར་རེ་བཞིན་ཟློས་གར་ལ་ཡ་ཨ་ནི་ཅིག་བོད་པའི་གི་རིག་གཞུང་འཁྲབ་སྟོན་དང་འབྲེལ་བའི་ཐོག་ནས་སོ་སོའི་གི་དོ་དབྱིངས་ཡོད་པ་ཡིན་ན་དེ་ལ་ཡ་སློབ་སྦྱོང་བྱེད་ཡ་གི་གོ་སྐབས་ཡོད་ཡོད་པ་རེད། ད་ནང་བཞིན་བྱས་ནས་ཨ་ནི་ད་ལྟའི་དབྱར་ཁའི་གུང་གསེང་སྐབས་དེ་ལ་ད་ང་ཚོ་ཕྱི་རྒྱལ་གྱི་སློབ་མ་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། གོ་སྐབས་མང་པོ་ཞེ་པོ་ཅིག་བསྐྲུན་བསྡད་ཀྱི་ཡོད་རེད། བོད་ཕྲུག་ཁྱིམ་སྡེའི་ངོས་ནས་སམ་མར་ཀེམ་དེ་འདྲའི་ཚོགས་གནང་གི་ཡོད་རེད། མ་གིའི་ས་ར་ནས་ཚོགས་གནང་གི་ཡོད་རེད། ཨ་ནི་ད་ལོ་འདྲ་བོ་ཆ་བཞག་གི་ཡིན་ན་སྦེལ་ཇམ་ནས་ཆེད་མངགས་ཕྲུ་གུ་སོ་སོ་སོས་འགན་འཁྱེར་བྱས་ཕ་མས་འགན་འཁྱེར་བྱས་ཨ་ནི་སློབ་ཕྲུག་ཁག་ཅིག་སོ་སོ་སོས་འགྲོ་སོང་བཏང་བྱས་རྡ་རམ་ས་ལ་ལ་ཡ་ཉམས་མྱོང་བསག་ཡ་དང་རྒྱུས་ལོན་བྱེད་ཡག་ཆེད་དུ་སླེབས་སོང་། ད་ནང་བཞིན་བྱས་ནི་ཝེན་ཀུ་ཝར་BC་ནས་བྱས་ཡང་སོ་སོ་སོ་ཕྲུ་གུ་དང་དུ་བླངས་བྱས་གཞོན་སྐྱེས་དང་བོད་པའི་གཞོན་སྐྱེས་ནང་ལོགས་ལ་འདུག་སེ་སླེབས་ཡོང་དུས་ང་རང་ཚོའི་སྤྱི་ཚོགས་དེ་འགྱུར་བ་ཤུགས་ཆེན་པོ་ཞིག་འགྲོ་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ནའི་ཕར་ང་ཚོ་གཟུགས་པོའི་གི་ཐག་རིང་པོ་ག་ཚོད་ཕྱིན་པ་ཡིན་ནའི་ཡང་སེམས་དེ་ཉེ་རུ་ཕྱིན་བྱས། རེད་བ། འདུག་བྱས་ནས་ད་ཡང་རྒྱང་ཐག་རིང་པོ་ཡོད་དུས་སོ་སོ་བོད་པ་ཡིན་པའི་གི་ཡང་ཞེན་ཁོག་ཅིག་དམིགས་བསལ་ཞིག་སླེབས། ཨ་ནི་བོད་པའི་གི་ཆོས་སྐད་ཡིག་རིག་གཞུང་སྒང་དོ་སྣང་ཞིག་མ་སྤྲད་ན་འགྲིག་གི་མི་འདུག་བསམ་བྱས། ཨ་ནི་ད་ལྟའི་ད་ལོ་ལོ་གཅིག་པོ་ཆ་བཞག་གི་ཡིན་པ་ཡིན་ན་དབྱར་ཁའི་དུས་ཚོད་དེ་ལ་ཡ་ནི་སློབ་མ་མང་པོ་ཅིག་འདུག་བྱས་ཕེབས་སོང་། ཨ་ནི་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ངོས་ནས་ཡིན་པ་ཡིན་ནའི་རྒྱལ་སྤྱིའི་གི་ང་ཚོའི་གཞོན་སྐྱེས་ཚོགས་འདུ་གཙོ་བོ་དང་བླངས་ཞུ་གཏུག་པ་དེ་ག་དེ་ཐོ་འགོད་བྱས་བཞག་པའི་ནང་ནས་འདེམས་སྒྲུག་བྱས་བྱས་ད་ད་ལོ་ང་ཚོ་ཚོགས་འདུ་ཞིག་ཚོགས་ཐུབ་པ་རེད། གང་ལྟར་དོན་དག་སྙིང་པོ་དེ་ད་ལྟའི་གི་བཀའ་ཤག་ཡིན་པ་ཡིན་ནའི་རེད། ད་ལྟའི་གི་འཛིན་སྐྱོང་བྱེད་མཁན་ང་ཚོ་མང་གཙོ་ཀ་བ་གསུམ་གྱི་བོད་མིའི་སྒྲིག་འཛུགས་འགན་འཁྱེར་མཁན་ཚོ་ཡིན་པ་ཡིན་ནའི་རེད། ང་ཚོའི་འགན་ཆེ་ཤོས་གཅིག་དེ་ངས་ག་དུས་ནས་ཞུ་གི་ཡོད་པ་ནང་བཞིན་རེ་བ་བཟང་ས་ནས་བརྒྱབ། གྲ་སྒྲིག་སྡུག་ས་ནས་བྱེད་ཕྱིན་ནས་རྒྱལ་བ་རིན་པོ་ཆེས་བཀའ་གནང་གི་ཡོད་རེད། ལུང་པ་ཚང་མ་ལོག་ལ་ཡང་ཕལ་ཆེར་འདི་དང་འདི་ལྟ་བུའི་གི་ཁ་དཔེ་འདྲ་བོ་ཅིག་ཏན་ཏན་ཡོད་ཀྱི་རེད་བསམ་གྱི་འདུག་བཤད་རྒྱུན་འདི་འདྲས་དེ་ཡོད་པ་ནང་བཞིན་བྱས་ནས་ང་རང་ཚོ་ཡིན་པ་ཡིན་ནའི་རེ་བ་བཟང་ས་ནས་བརྒྱབ། གྲ་སྒྲིག་སྡུག་ས་ནས་བྱེད་དགོས་ཀྱི་ཡོད་དུས་གྲ་སྒྲིག་སྡུག་ས་ལ་བྱེད་ཡག་གི་ཆེད་དུ་ད་ད་ལྟ་ང་ཚོའི་མི་རབས་ཀྱི་བོད་མིའི་སྒྲིག་འཛུགས་ནང་ལོགས་ལ་འགན་འཁྱེར་བསྡད་ཡོད་རེད། ང་ཚོའི་སྔོན་ལ་ཡ་ད་མི་རབས་རྒན་པ་མང་པོ་ཞེ་པོ་ཅིག་གིས་འགན་བཞེས་ནས་ད་ལྟ་ང་ཚོ་ཕྲག་གོ་གོ་གནས་ཐུབ་ཡ་དེ་འདུག་སེ་གནས་བསྡད་ཡོད་རེད་པ། ད་འདིའི་སྒང་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བྱིན་རླབས་དང་བོད་ནང་ལོགས་ལ་ཡོད་མཁན་གྱི་བོད་མི་ཚོའི་གི་ཨ་ནི་ཅིག་ལྷག་བསམ་ཟོལ་མེད་དང་ཨ་ནི་སྙིང་སྟོབས་ཞུམ་པ་མེད་པའི་གི་སྦྱིན་ཚུལ་ལ་བལྟས་ནས་ད་ད་ལྟ་ང་ཚོ་འདུག་སེ་གནས་བསྡད་ཡོད་རེད། ཨ་ནི་ང་ཚོའི་ལས་འགན་གྱི་ནང་ནས་ལས་འགན་གལ་ཆེ་ཤོས་གཅིག་དེ་མ་འོངས་པའི་གི་མི་རབས་གཞོན་པ་དེ་གས་དེ་གྲ་སྒྲིག་བྱེད་ཡ། མ་འོངས་པའི་གི་མི་རབས་གཞོན་པ་ཚོས་ཀྱི་བོད་པའི་སྤྱི་པའི་གི་རྩ་དོན་ང་ཚོ་མགྱོགས་པོ་ཞིག་བོད་ལ་ཕར་ལོག་མ་ཐུབ་པ་ཡིན་ན་དེའི་འགན་འཁྱེར་ཐུབ་པ་བཟོ་ཡ་དེ་ང་ཚོའི་ལས་འགན་ཆགས་ཀྱི་ཡོད་རེད། དེའི་ཆ་ནས་ད་ལོ་ང་ཚོ་རྒྱལ་སྤྱིའི་གི་གཞོན་སྐྱེས་ཀྱི་ཚོགས་ཆེན་འདུག་སེ་ཚོགས་པ་ནང་བཞིན་བྱས་ནས་ཨ་ནི་ལོ་རྟག་པར་རེ་བཞིན་གཞོན་སྐྱེས་གསར་པ་རྐྱང་རྐྱང་ཅིག་ད་ད་ལྟ་ཕེབས་བཞག་པ་དེ་འདྲ་མ་ཡིན་པ་བྱས་ཁ་ཤས་ཡང་གོ་སྐབས་བཞི་ལྔ་དྲུག་དེ་འདྲ་བཞེས་གནང་གི་ཡོད་རེད། ད་དེ་ཚོ་མིན་གོ་སྐབས་བྱུང་བ་ཡིན་ན་ནི་བཞེས་ཐུབ་ན་ཡག་ཤོས་རེད། གལ་སྲིད་དེ་འདྲ་བཞེས་མ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ནའི་ང་ཚོ་ལོ་རེ་རེ་ལ་ཡ་བོད་པའི་གཞོན་སྐྱེས་100སྐོར་ཅིག་ང་ཚོ་གསོ་ཐུབ་པ་ཡིན་ན་འབྱུང་འགྱུར་ལོ་10ནང་ལོགས་ལ་ཡང་བོད་པ་1000ལྷག་ཞིག་ང་ཚོ་གསོས་བྱས། ད་ལྟ་འདི་གའི་འདི་གཞོན་སྐྱེས་མང་ཆེ་ཅིག་དགུང་ལོ་20ནས་30བར་ཡིན་བསྡད་པ་དང་། འདི་གའི་དགུང་ལོ་60་70བར་དུ་བཞུགས་པ་ཡིན་ན་འབྱུང་འགྱུར་ང་ཚོ་ལོ་30་40འི་རིང་ག་ལ་ཡང་བོད་པའི་འཐབ་རྩོད་ཀྱི་འགན་འཁྱེར་ཐུབ་མཁན་འདི་གའི་འདི་འདུག་ཨ་བསམ་བསམ་འདྲ་བོ་ཅིག་བློ་བདེ་པོའི་ཐོག་ནས་ཅིག་ང་ཚོ་ད་ལྟ་ལས་ཀ་བྱེད་ཀྱི་ཡིན་ནའི་རེད། མ་འོངས་པའི་གི་ལས་ཀ་བྱེད་ཡག་གི་འཆར་གཞི་ཡོད་པ་ཚོ་ཡིན་ནའི་སྤོབས་པ་དང་ལྡན་པའི་ཐོག་ནས་བྱེད་ཐུབ་ཡག་གི་གནས་སྟངས་ཅིག་འགྱུར་དགོས་ཡ་དེ་གལ་ཆེན་པོ་ཡིན་པ་སོང་ཙང་། ད་རིང་འདི་ཆེད་མངགས་ཕ་མ་ཚོས་འགན་འཁྱེར། ཕྲུ་གུ་ཚོའི་ངོས་ནས་ཡིན་པ་ཡིན་ནའི་སེམས་ཁུར་ཅིག་བྱས་ནས་ད་ནི་ཟློས་གར་ཡོང་། སོ་སོའི་རིག་གཞུང་གལ་ཆེན་པོ་ཡིན་པ་ནང་བཞིན་བྱས་རྗེས་ཅིག་གནས་ཚད་ལྡན་པའི་གི་གོ་སྐབས་ཅིག་སློབ་སྦྱོང་བྱས་བྱས་གོ་སྐབས་ཡོང་ཐུབ་ཡ། སྤྱིར་བཏང་གི་ད་འཁྲབ་སྟོན་བྱས་བསྡད་མཁན་མང་པོ་འདུག་དེང་སང་དགེ་རྒན་མ་དགོས་བྱས་ཡུ་ཊུབ་རང་ལ་ལྟ་བྱས་གཞས་སྦྱང་མཁན་དེ་འདྲའི་དཔེ་མི་སྲིད་མང་པོ་འདུག་དེ་ཚོ་ང་ཚོ་ལེགས་གསོལ་བསྔགས་བརྗོད་ཞུ་ཡ་རེད། ཟློས་གར་ལ་ཡིན་པ་ཡིན་ནའི་དེ་བ་ནས་ཅིག་ད་སྒྲ་སྙན་དང་དེ་ཚོ་ད་ཞེ་པོ་ཅིག་བྲིས་མི་ཡོད་ས་རེད་བསམ་བསམ་འདྲ་ཞིག་འདུག་ཕྱི་རྒྱལ་ཕྱིན་པའི་སྐབས་དེ་བ་ལ་བོད་རིགས་ཚོགས་པ་ག་པར་ཕྱིན་པ་ཡིན་ནའི་སྒྲ་སྙན་ཡོད་པ་རེད། ད་སྒྲ་སྙན་དང་དབྱངས་ཅན་དང་དེ་ཚོ་གྲངས་ཀ་དེ་ཡོད་པ་རེད། ད་བེད་སྤྱོད་ཚད་ལྡན་ག་ག་བཏང་ཐུབ་ཀྱི་ཡོད་མེད་ཟེར་ཡ་ཁོ་ཕ་མ་ལ་དཔལ་འབྱོར་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཅ་དངོས་ཉོ་བ་ཙམ་ཅིག་གིས་སྤུ་གུ་དེ་ལ་ཡ་རིག་པ་དེ་ཤེས་པ་ཁྱབ་པ་དེ་འདྲ་གང་ཡང་མ་རེད་པ། ཡིན་དུས་ཁོ་དཔལ་འབྱོར་ཡོད་པ་ནང་བཞིན་མཐུན་རྐྱེན་སྦྱར་བ་ནང་བཞིན་བྱས་བྱས་སློབ་ཕྲུག་སོ་སོ་སོ་ཡིན་ནའི་རེད། ཕ་མ་སོ་སོ་སོའི་ངོས་ནས་འགན་འཁྱེར་ཐུབ་པ་ཡིན་ན། ངས་དཔེ་མཚོན་ཙམ་ཅིག་ཁ་སང་ཨོ་སི་ཀྲེ་ལི་ཡ་ཕྱིན་པའི་སྐབས་ལ་ངས་འདི་ཅིག་ལབ་པ་ཡིན། ཁ་སང་ང་ཨོ་སི་ཀྲེ་ལི་ཡ་ཕྱིན། ད་ངས་ཡོ་རོབ་ལ་ཕྱིན་པ་རེད། ཨ་མི་རི་ཀ་ཕྱིན་པ་རེད། ག་བ་ག་ས་ཕྱིན་པ་རེད། བོད་རིགས་ཚོགས་པ་མང་པོ་ཅིག་ཐུག་པ་རེད། གཞོན་སྐྱེས་མང་པོ་ཅིག་ཐུག་པ་རེད་དེ། ཨོ་སི་ཀྲེ་ལི་ཡ་གི་བོད་རིགས་གཞོན་སྐྱེས་ཚོ་ཏོག་ཙམ་མ་འདྲ་འདྲ་ཞིག་མཐོང་བ་རེད། དེ་མ་འདྲ་ག་རེ་འདུག་ཟེར་ན། གཞོན་སྐྱེས་ཚོ་སྐད་བཤད་པའི་སྐབས་ལ་ཁོང་ཚོ་གཞོན་སྐྱེས་120ཞིག་ཕེབས་ཤག་ངས་ནམ་རྒྱུན་ནས་སྐད་ཆ་དྲིས་ཀྱི་ཡོད་རེད། དེ་སྐད་ག་རེའི་སྒང་ལ་རྒྱག་དགོས་རེད། བོད་སྐད་ནང་རྒྱག་དགོས་རེད། ཨིན་ཇི་ནང་རྒྱག་དགོས་རེད་ཟེར་ནས། དེ་སྐད་ཆ་དྲིས་པའི་སྐབས་དེ་ཨོ་སི་ཀྲེ་ལི་ཡ་གཞོན་སྐྱེས་ཚོ་གིས་ཨོ་ད་བོད་སྐད་དང་ཨིན་ཇི་ག་རེ་བརྒྱབ་ནའི་ཁྱད་པར་མེད། གཉིས་ཀ་མགོ་ཚོས་ཀྱི་ཡོད་ཟེར་ནས་གསུང་གི་འདུག་བ། ད་དེ་ཡོ་རོབ་དང་ཨ་མི་རི་ཀ་ལ་ཁག་གཅིག་མ་གཏོགས་ཅིག་ཚང་མ་ལ་གཅིག་གྱུར་དེ་ཡོང་གི་མི་འདུག་ད་དེ་ཡོང་དགོས་ཡ་རྒྱུ་མཚན་འདྲ་བོ་དེ་ག་རེ་རེད་ཟེར་ནས་ལྟ་དུས་ཙམ་པ། ཨ་ནི་ཕ་གིའི་ཨོ་སི་ཀྲེ་ལི་ཡ་འགྲོ་མཁན་ཚོ་ང་ཚོ་དེ་ནས་ཕར་ནང་མི་རྩ་འགོག་བྱས་པ་རེད་དེ། ཡིན་ནའི་ནང་མི་གང་ཚང་ཕར་བཏང་བ་རེད་བ། འདི་གི་ཁོར་ཡུག་དེ་ནང་མི་གི་ཁོར་ཡུག་དེ་མུ་མཐུད་ནས་གནས་ཐུབ་འདུག་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་བོད་སྐད་བཀོལ་སྤྱོད་བྱེད་ཡ་ཡིན་ནའི་རེད། ཨ་ནི་བོད་སྐད་བེད་སྤྱོད་བཏང་ཡ་དང་དེ་ཚོའི་ཐོག་ལ་ཡ་ས་གནས་གཞན་པ་དང་མ་འདྲ་བའི་གནས་སྟངས་ཅིག་འདུག་བྱས་ནས་འདུག་བསམ་བསམ་ཅིག་དང་། དེའི་ནང་ནས་བུ་མོ་གཅིག་སྤྱིར་བཏང་གི་གཟུགས་སྟོབས་ཨོ་ཆེན་པོ་དེ་ཡིན་ནའི་ལོ་ཆུང་ཆུང་རེད་ཤག་མོ་རང་ཡར་ལངས་བྱས། ང་ཨོ་སི་ཀྲེ་ལི་ཡར་སྐྱེས་པའི་གཞོན་སྐྱེས་ཅིག་ཡིན། ཨ་ནི་བོད་པའི་གཞོན་སྐྱེས་ཅིག་ཡིན། ང་བོད་པ་གཞོན་སྐྱེས་ཅིག་ཡིན་པའི་ཆ་ནས། ང་རང་གི་བོད་མིའི་གི་ལས་འགན་གྱི་སྒྲུབ་སྟངས་སྐོར་ལ་བཤད་པ་ཡིན་ན། ང་ཚོའི་སློབ་གྲྭའི་ནང་ལོགས་ལ་ཡ་ ལོ་རྟག་པར་རེ་མི་རིགས་སྣ་མང་གི་དུས་ཆེན་ཡོད་རེད། དེ་Multicultural དེ་འདྲ་ལབ་ཀྱི་མི་འདུག་ད་ང་ཚོའི་ཁ་ནས་ཤོར་འགྲོ་ཡ་ཉེན་ཁ་ཡོད་རེད་བ། ཡིན་ནའི་མི་རིགས་སྣ་མང་གི་དུས་ཆེན་སློབ་གྲྭའི་ནང་འཚོགས་ཀྱི་ཡོད་རེད། མི་རིགས་སྣ་མང་གི་དུས་ཆེན་འཚོགས་པའི་སྐབས་ལ་སོ་སོའི་རྒྱལ་ཁབ་དང་མི་རིགས་དང་དེ་ཚོའི་སྐོར་ལ་ཡང་སྐད་བཤད་ཡ་གོ་སྐབས་ཡོད་རེད། ང་སློབ་མ་ཡིན་པའི་ཆ་ནས་ངའི་སློབ་གྲྭའི་ནང་ལོགས་འདི་གོ་སྐབས་ལེན་བྱས་ནས་བོད་ཀྱི་སྐོར་ལ་འགྲེལ་བཤད་ཞུ་གི་ཡོད་ཟེར་བྱས་སྐད་ཆ་ཚད་ལྡན་ཞེ་པོ་ཅིག་བཤད་འདུག་ད་དེ་འདྲའི་རེ་རེ་རེ་མཐོང་ཡོང་དུས་ཙམ་པ་ང་ཚོ་ཡིན་ནའི་སེམས་ཤུགས་འཕར་གཞི་ཆགས་ཀྱི་འདུག་ཨ་ནི་བུ་མོ་དེ་ག་རང་རྗེས་ལ་ཡང་ང་ཚོ་གསོལ་སྟོན་སྐབས་ལ་ཡང་བལྟས་བསྡད་དུས་ཙམ་པ་ཨ་མ་ལགས་མཉམ་དུ་སྡིངས་ཆ་སྒང་གཞས་འཁྲབ་བསྡད་ཤག་ཡང་ཅིག་ཚོ་འགན་འཁྱེར་མཁན་ཅིག་དང་དོ་སྣང་སྤྲད་མཁན་ཅིག་ཡིན་པ་ཡིན་ན། ཁོ་ཕྱོགས་གང་ས་ནས་དོ་སྣང་སྤྲད་ཐུབ་ཡ་ཅིག་ཡོང་གི་འདུག་བ། ད་འགན་མ་འཁྱེར་བྱས་དོ་སྣང་རྩ་བ་ཉིད་ནས་མ་སྤྲད་བསྡད་པ་ཡིན་ན་དུས་ཚོད་ཆུ་ཚོད་རང་ཐོག་ནས་འགྲོ་བསྡད་ཡ་ཞིག་མ་གཏོགས་ཅིག་ད་སོ་སོ་སྐྱིད་པོ་རྒྱག་པ་བྱེད་ཡ་རྐྱང་རྐྱང་ཞིག་མ་གཏོགས་སྐད་ཆ་ཡ་བཤད་པ་ཡིན་ན་ཟ་ཡ་དང་བཏུང་ཡ་དང་སྐྱིད་པོ་བཏང་ཡ་རྐྱང་རྐྱང་ཞིག་མ་གཏོགས་ཅིག་བོད་སྤྱི་པའི་རྩ་དོན་སྒང་ལ་ཡ་གླེང་ཡ་མེད་པ་འདྲ་བོ་ཆགས་པ་ཡིན་ན་ང་ཚོ་མ་འོངས་པ་ནས་ད་གནས་སྟངས་སྐྱོ་པོ་ཞེ་པོ་ཅིག་ཆགས་འགྲོ་ཡ་གི་ཉེན་ཁ་དེ་ཡོད་པ་རེད། ད་དེ་ཚོ་མ་སླེབས་ཀྱི་སྔོན་ནས་ད་ལྟ་ནས་ང་ཚོ་གྲ་སྒྲིག་བྱས་བྱས་ཨ་ནི་གོ་སྐབས་གང་མང་མང་ཨ་ནི་ཅིག་མཐུན་རྐྱེན་ག་ཚོད་ཐུབ་ཐུབ་ཅིག་སྦྱར་ནས་ང་ཚོ་མ་འོངས་པའི་གི་སོན་རྩ་དེ་གའི་དེ་གི་ལས་ཀ་བྱེད་སའི་སྒྲོམ་གཞི་ཡིན་ནའི་རེད། གོ་སྐབས་ཡིན་ནའི་རེད། ཆ་ཚང་ཅིག་བཟོ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་ཏན་ཏན་ང་ཚོ་ཕན་ཐོགས་ཡོང་གི་རེད་བསམ་གྱི་འདུག་དེ་ཡིན་དུས་ད་ལྟའི་ཟློས་གར་གྱི་ངོས་ནས་ད་འདས་པའི་ལོ་གཉིས་གསུམ་རིང་ལ་ང་ཚོ་ནད་ཡམས་རྐྱེན་བྱས་ནས་ཨ་ནི་ཟློས་གར་གྱི་ཕར་ཚུར་ཕེབས་ཡ་དང་དེ་ཚོ་གོ་སྐབས་ཞིག་བྱུང་ཡོད་མ་རེད། ད་ལོ་ནས་བྱས་རྗེས་ད་ལོ་ཧང་ག་རི་ལ་ཅིག་ཕྱིན་པ་རེད། ཧང་ག་རི་ལ་ཕལ་ཆེར་རྒྱལ་སྤྱིའི་གི་ལྷ་མོའི་འཁྲབ་གཞུང་། ད་ལྟ་ང་ཚོའི་ལྷ་མོའི་འཁྲབ་གཞུང་ཞིག་ལབ་ཀྱི་ཡོད་རེད། འཛམ་བུ་གླིང་གི་ཨོ་པེ་ར་ཕེ་སི་ཊི་ཝལ་དེ་ཚོའི་ནང་ལོགས་ལ་ཡ་ཨ་ནི་བོད་པའི་གི་ལྷ་མོའི་འཁྲབ་གཞུང་བསྟན་ཐུབ་པ་དང་། དེ་ཡང་བསྟན་ས་དེ་ཡང་ལུང་པ་ཧང་ག་རི་བཟོ་འདྲ་ཅིག་རྒྱུན་ལྡན་གྱི་ཆབ་སྲིད་ཀྱི་ལངས་ཕྱོགས་སྒང་ལ་དཀའ་ངལ་ཡོད་བསྡད་མཁན་དེ་འདྲས་ཡིན་ནའི་རིག་གཞུང་ཐོག་ལ་ཡ་ད་རིང་ཁོ་རང་ཚོའི་དེ་ཆེད་མངགས་ང་ཚོ་སྐད་བཏང་། ད་ནང་བཞིན་བྱས་ནས་ཕ་གིའི་གཞུང་ཚབ་ཀྱི་ངོས་ནས་ཅིག་མཐོང་མཆན་སྤྲད་པའི་སྐབས་དེ་བ་ལས་དཔེ་ཧུར་ཐག་པ་ཐག་བྱས་བྱས་ཡག་པོ་བྱས་འདུག་བྱས་གནང་ཤག་དེ་དང་ཆབས་མཚུངས་བྱས་ད་ལྟའི་བཀའ་ཤག་གི་བསམ་བློ་གཅིག་དེ་ག་ན་ང་ཚོ་ཆབ་སྲིད་ཀྱི་འཛམ་བུ་གླིང་ལ་ཡ་གནད་དོན་འགྲེལ་བཤད་རྒྱག་ཡ་གཅིག་པོ་མ་ཡིན་པའི་གི་ཨ་ནི་རིག་གཞུང་འཁྲབ་སྟོན་གྱི་ཐོག་ནས་ཡིན་ནའི་རེད། གཞས་སྣ་གི་ཐོག་ནས་ཡིན་ནའི་རེད། གློག་བརྙན་གྱི་ཐོག་ནས་ཡིན་ནའི་རེད། གང་ལྟར་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་ཡ་སྒྱུ་རྩལ་གང་ཡོད་པ་འདི་གས་དེ་བེད་སྤྱོད་བཏང་ནས་བོད་དོན་གྱི་ཐོག་ལ་ཡང་གོ་རྟོགས་སྤེལ་དགོས་ཡ་དེ་གལ་ཆེན་པོ་བརྩིས་ནས་ད་ད་ལོ་ཟློས་གར་དང་ད་ལྟ་ལྷག་པ་ཚེ་རིང་འཁྲབ་སྟོན་ཚོགས་པ་ཁོ་རང་ཚོའི་ཐུན་མོང་གི་ཐོག་ནས་ཨ་ནི་འཇར་མ་ནི་དེ་བ་ལ་ཕྱིན་པ་རེད། འཁྲབ་སྟོན་འདིའི་སྐབས་ཕལ་ཆེར་འཇར་མ་ནི་གཅིག་པོ་ནང་ལོགས་ལ་ཡང་འཁྲབ་སྟོན་ཁག་མི་འདྲ་40ཞིག་བྱེད་ཡ་གི་གོ་སྐབས་འདུག་བྱས་ནས། རེད་བ། འོ་འདུག་བྱས་རྗེས་འདུག་བྱས་བྱུང་ཡོད་རེད། ད་ལོ་ལུང་པ་གཞན་པ་ཁ་ཤས་ནང་ལོགས་ལ་ཟློས་གར་འགྲོ་ཡས་ཀྱི་བང་འགྲོ་ཞིག་འདུག་བྱས་འགྲིག་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཚང་མ་ང་ཚོ་ཐབས་ཤེས་སྣ་ཚོགས་ཀྱི་ཐོག་ནས་འབད་བརྩོན་བྱེད་དགོས་ཡས་ཀྱི་གནས་སྟངས་ཅིག་གི་འོག་ནས་ཟློས་གར་བཙུགས་པ་ནས་བྱས་ནས་ད་ལྟ་བར་དུ་འགན་འཁྱེར་ཡོད་རེད་ལ། མ་འོངས་པ་ཡིན་ནའི་ད་ག་རང་འགན་འཁྱེར་རོགས་བྱེད་ཟེར་ཞུ་ཡ་ཡིན། ལྷག་པར་དུ་ད་ལྟ་རྒན་ལགས་རྣམ་པ་ཚོ་ག་དུས་ཡིན་ནའི་ཟློས་གར་ལ་ཡ་ཅིག་གི་སྒྲུང་རྩོམ་ཡ་ཡིན་ནའི་རེད། ཚིག་བྲིས་ཡ་ཡིན་ནའི་རེད། ཨ་ནི་རྒྱབ་ལོགས་ནས་སེམས་ཤུགས་སྤར་ཡ་ཡིན་ནའི་རེད། ལོ་རྟག་པར་བྱེད་ཀྱི་འདུག་ང་ཡང་འདི་པར་བཅར་བའི་སྐབས་དེ་ག་དུས་ནས་རྣམ་པ་ཚོ་བྱེད་ཀྱི་འདུག་ཨ་ནི་དེ་གའི་དེ་མི་གང་ཟག་གི་ཐོག་ནས་ཡིན་ནའི་རེད། ཨ་ནི་སྒྲིག་འཛུགས་ཀྱི་ཐོག་ནས་ཡིན་པ་ཡིན་ནའི་རེད། ཟློས་གར་ལ་ཡ་ཕྱག་རོགས་གནང་མཁན་ཚང་མ་ལོ་ལ་ཨ་ནི་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་ཆེ།